བཀྲ་ཤིས་བདེ་ལེགས། ཡ། ད་ང་ཚོ་ཁ་སང་ག་བ་ལ་སླེབས་བསྡད་ཡོད་རེད་ལབ་པ་ཡིན་ན། འབྱུང་ཁུངས་དངོས་ལ་གང་འཆར་དུས། འབྱུང་ཁུངས་ག་ཞིག་འགྲོ་འདི་འདུག་ང་ཚོ། ད་འབྱུང་ཁུངས་ལ་གཞི་འདྲ་བོ་བཞག་གི་འདུག་དེ་འབྱུང་ཁུངས་ལ་ས་ཕྲད་ག་རེ་རེད་ལབ་པ་ཡིན་ན། ཕྲད་དེ་ནས་དང་ལས་གཉིས་དེ་རེད། ཨ་ནི་དེ་ལ་དབྱེ་བ་འདྲ་བོ་བཞག་པ་ཡིན་ན་འབྱུང་ཁུངས་དངོས་དང་འབྱུང་ཁུངས་ཆར་གཏོགས་དགག་གཞི་ལབ་ཡ་དེ་གཉིས། མང་དུ་འདུས་པའི་དོན་ལ་མང་དུ་འདུས་པ་ལབ་ཡ་དེ་གཅིག་རེད། ཁ་ཁ་ཡོད་ས་རེད། འོ་དེ་གསུམ་གསུམ་འདྲ་བཞག་གི་འདུག་ད་དང་པོ་འབྱུང་ཁུངས་དངོས་ལ་གང་འཆར་དུས་ཟེར་བ། ད་འབྱུང་ཁུངས་དངོས་སུ་གྱུར་པ་ལབ་དུས་ཙམ་པ་ད་ཁོ་རང་གི་གྲུབ་ས་འདྲ་བོ་ཁུངས་གཙོ་བོ་འདྲ་བོ་སྟོན་གྱི་ཡོད་རེད་བ། དཔེ་བཞག་ན་མ་ལས་ཕྲུ་གུ་འདྲ་བོ་ར། མ་ལས་ཕྲུ་གུ་ལ་དེ་འདྲ་བོ། ཡང་ན་ད་ལྟ་དེ་ས་ནས་རྩྭ་སྐྱེས་ལབ་འདུག་བ་ར། ཨ་ནི་ཤིང་སྡོང་ལས་ལོ་མ། འོ་དེ་འདྲ་འདྲ་བོ་དངོས་སུ་ཁོ་རང་གི་འབྱུང་ཁུངས་ཁོ་རང་དངོས་སུ་སྟོན་རྒྱུ་ཡོད་རེད་བ། འོ་དེ་ཚིག་དེ་ག་རེ་བྱེད་དགོས་རེད་ན། ནས་དང་ལས་གཉིས་ཀ་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། ཕྲད་དེ་ལ་ཡོད། ཕྲད་དེ་ལ་ག་རེ་བྱེད་དགོས་རེད། ནས་དང་ལས་གཉིས་ཀ་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། ད་དེ་བྲིས་འདུག་བ། དེ་བ་ལས་འོ་མ་དང་བ་ནས་འོ་མ་ལ་ནས་དང་ལས་གཉིས་ཀ་བེད་སྤྱོད་བཏང་གི་འདུག་བ། གཉིས་ཀ་ཁྱད་པར་ཡོད་མ་རེད་ལ། ག་རེ་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། ནས་དང་ལས་གཉིས་རེད་བ། ད་འདི་ནི་མ་ལས་ད་ང་ཚོ་དགར་བ་ལ། ད་དགར་བ་ལ་ག་རེ་ཡོད་ལབ་ན། རིགས་མཐུན་དགར་བ་དང་རིགས་མི་མཐུན་པ་དགར་བ་ལ་གཉིས་ཡོད་རེད་ར། ད་ཞེས་པ་དགར་གཞི་དང་དགར་ཆོས་ར། ད་དགར་གཞི་དང་དགར་ཆོས་གཉིས་བར་ལ་ག་རེ་ཁྱད་པར་བཞག་པ་རེད་ན། ངས་ཁ་སང་ལབ་སོང་བ། ད་ལྟ་དེ་ལ་དཔེ་བཞག་འདུག་བ། ལྷ་རྣམས་ཀྱི་ནང་ནས་བརྒྱ་བྱིན་གཟུགས་མཛེས་སོ་ར། གཟུགས་མཛེས་གཟུགས་མཛེས་ལབ་ཡོད་འདུག་བ། མཛེས་མཛེས་ལབ་ན་ཁྱད་ཆོས་ལ་སྟོན་དགོས་ར། ཁྱད་ཆོས་ལ། གཟུགས་མཛེས་པ་དེ་ག་རེ་སྟོན་དགོས་རེད། ཁྱད་ཆོས་ཤིག་སྟོན་དགོས། ཁྱད་ཆོས་ལབ་ན། ཨེ་བི་ལི་ཊི་ལབ་དགོས་རེད། ག་ལབ་དགོས་རེད་ད། རེད་བ། དཔེ་བཞག་ན། བུ་མོ་དང་མཛེས་མ་གཉིས་ཁ་ཁ་རེད་བ། རེད་བ། བུ་མོ་ཚང་མ་མཛེས་མ་ཡོད་མ་རེད་བ། རེད་བ། བུ་མོ་མཛེས་མ་འདུག་ལབ་དུས་ཙམ་པ་ལ་མཛེས་མ་དེ་ག་རེ་ཆགས་དགོས་རེད། བུ་མོ་དེ་ག་རེ་ཆགས་དགོས་རེད། ཡ། མེ་ཏོག་ལྷ་མཛེས་ལགས་དང་ང་ལ། ལགས་རྒན་ལགས། བུ་མོ་མཛེས་མ་འདུག་ལབ་དུས་ཙམ་པ་ལ་མཛེས་མ་དེ་བུ་མོ་དེ་ག་ཅིག་ག་རེ་རེད། བུ་མོ་དེ་ག་འདྲས་མཐོང་གི་ཡོད་བསམ་པ། ཨེ་ཇེག་ཊིབ་དེ་རེད། ཨེ་ཊི་ཊུཌ་ལབ་མེད། ཨེ་ཊི་ཊུཌ་ལབ་མེད། ཁོ་བ་དེ་ཁྱད་ཆོས་འདྲ་བོ་མ་རེད་བས། ག་ཟེར་ན་བུ་མོ་ཚང་མ་ད་མཛེས་མ་ཡོད་མ་རེད་བ། བུ་མོ་ཚང་མ་ད་མཛེས་མ་ཡོད་མ་རེད། ད་བུ་མོ་གཅིག་མཛེས་མ་འདུག་ལབ་དུས་ཙམ་པ། ཁོ་བུ་མོ་དེ་མཛེས་མ་དེ་ཁོ་བ་དེ་བུ་མོ་དེ་ག་ཅིག་ག་རེ་ཆགས་ཀྱི་རེད། ཁྱད་ཆོས་འདྲ་བོ་ཆགས་ཀྱི་མ་རེད་བས། རེད། ཁྱད་ཆོས་ལབ་ན་ག་རེ། ཨིན་ཇི་ག་ལབ་རེད་ཁྱད་ཆོས་ལ། ཁྱད་ཆོས་ལབ་ན་ཨེ་ཇེག་ཊིབ་ལབ་རེད་པས། ཨེ་ཊི་ཊུཌ་ལབ་རེད་ཁྱད་ཆོས་ལ། མ་རེད། ཨེ་ཇེག་ཊིབ། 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 ཨེ་ཇེག་ཊིབ་འདྲ་བོ་བྱས་ར། ཨོ་འདི་འདྲ་བོ་བཞག་པ་རེད་ད་ར། དགར་ཆོས་རིགས་མཐུན་པ་ལ་ནས་མ་གཏོགས་ལས་མི་ཐོབ་པའི་དཔེ་ནི་ཟེར། ལས་ཐོབ་ཀྱི་མ་རེད་ད་ལབ་ད། རིགས་མཐུན་པའི་དགར་ཆོས་སྦྱོར་བ་ལ་དགར་ཆོས་ཀྱི་འདི་ལ་རེད་བ། ཁོ་ག་ཟེར་ན་ནས་གཅིག་པུ་མ་གཏོགས་ལས་དེ་ཐོབ་ཀྱི་ཡོད་མ་རེད། རེད་བ། ད་དཔེ་བཞག་ན་འདི་བྲིས་འདུག་བ། ལྷ་རྣམས་ཀྱི་ནང་ནས་བྲིས་འདུག་ན་ས་ནས་བྲིས་འདུག་མ་གཏོགས་ལྷ་རྣམས་ཀྱི་ནང་ལས་རེད་བྲིས་མི་འདུག་བ་དེ་ལ། རེད་བ། བརྒྱ་བྱིན་གཟུགས་མཛེས་སོ། ད་བརྒྱ་བྱིན་ལབ་ན་ངས་ཁ་སང་ག་རེ་ལབ་སོང་། ག་རེ་ལབ་སོང་ཁ་སང་ཧ་གོ་ཡོད། བརྒྱ་བྱིན་ལབ་ན་སུ་རེད། ཨོ་ལབ་དང་ལབ་དང་ལབ་སོང་ད་ཞིག་ལབ། ལྷ་ཡུལ་གྱི་རྒྱལ་པོ་རེད། ཡ། ལྷ་ཡུལ་གྱི་རྒྱལ་པོ་འདི་ལ་བརྒྱ་བྱིན་ལབ་ཡོད་ཟེར་བ་མི་གི། ད་ལྷ་ཡུལ་ནང་ལ་བསྡད་མཁན་གྱི་ལྷ་དེ་ཚོ་ཚང་མ་ད་གཟུགས་མཛེས་པོ་ཡོད་ཡོད་ག་རེད་བ། རེད་བ། གཟུགས་མཛེས་པོ་ཡོད་ཡོད་ག་རེད། གང་ཟེར་ན་ཁོ་ལྷ་རེད་བ། ད་ལྷ་ནང་ལོགས་ནས་ཁོ་ཡང་ལྷ་གི་རྒྱལ་པོ་ཡིན་དུས་ཙམ་པ་ལ་ཁོ་ཡང་ལྷ་ནང་ལོགས་ནས་ཁོ་ག་ཅི་ནས། དམིགས་བསལ་གྱི་ཁོ་མཛེས་རུ་ཆགས་ཡོད་རེད་བ། མཛེས་རུ་ཆགས་ཡོད་རེད་བ། ཨོ། བརྒྱ་བྱིན་གཟུགས་མཛེས་ལྟ་བུ་དང་། ད་མི་མཐུན་ལས། ད་འདི་མཐུན་པ་ལ་ནས་སྦྱར་ལ་སོགས་མཐུན་པ་ལ། ད་མི་མཐུན་ལ་ལས་སྦྱར་གྱི་ཡོད་རེད་ལ། ད་མི་མཐུན་པ་ཡིན་ན་ཨ་ནི་ལས་སྦྱར་གྱི་རེད་ལ། ད་དེ་དཔེ་བཞག་ན་དེ་ཞེས་པ་དགར་གཞི་དང་དགར་ཆོས་རིགས་མི་མཐུན་པ་ལ་ལས་མ་གཏོགས་ནས་མི་ཐོབ་པའི་དཔེ་ནི། བྲིས་འདུག་བ། གཙང་མ་གཙང་རྐྱང་བྲིས་པ་རེད་དེ། གལ་སྲིད་དགར་གཞི་དང་དགར་ཆོས་གཉིས་མཐུན་གྱི་མི་འདུག་ན། རེད་བ། བུ་མོ་དེ་མཛེས་མ་མེད་པ་བྱས་བུ་མོ་དེ་མདོག་ངན་ཡོད་ན། མདོག་ངན་པོ་ཞིག་ཡོད་པ་ཡིན་ན། ཨ་ནི་འོ་འདི་ལ་ག་ལས་རེད། ནས་ཐོབ་ཀྱི་མ་རེད། ལས་ཐོབ་ཀྱི་རེད་ལབ་སྟེ། དེ་འདུག་བ་དེ། ལྷ་ལས་མི་དམན། རེད་བ། མི་ལས་དེ་དམན་པ་ཡིན་ཁར་བ། ལྷ་ལས་མི་དམན་གྱི་རེད་བ། རེད་མ་རེད། མི་ལས། ཡང་ན་དམན་ལབ་ན་ག་ལབ་དགོས་ར། མི་ཨིན་ཇི་ནང་ག་ལབ་དགོས་ར། དམའ་ན་དམན་ལབ་ན་སྐྱོ་བོ་ལབ་དགོས། ད་སྐྱོ་བོ་ལབ་དུས་ཙམ་པ་ག་ལབ་རེད། ཝིག་འདྲ་བོ་ལབ་མ་རེད། ཝིག། WEAK ཝིག། མི་ལབ་ན་ཧིའུ་མན་ལབ་དགོས་ར། མི་ལབ་ན་ད་ཧིའུ་མན་ལབ་རེད་བ། དེ་བཞིན་ན་ག་ལ། གོཌ་དང་ཧིའུ་མན་གཉིས་བར་ལ་ག་རེ་ཁྱད་པར་ཡོད་རེད། བློ་བཟང་བཀྲ་ཤིས་ཧ་གོ་གི་ཡོད། ནང་ཆོས་མང་པོ་ཧ་གོ་མེད། མེ་ཏོག་ལྷ་མཛེས་ཧ་གོ་གི་ཡོད། དྲི་བ་ཡང་བསྐྱར་གསུང་གནང་དང་ཁྱེད་རང་། ལྷ་དང་མི་བར་ལ་ག་རེ་ཁྱད་པར་ཡོད་རེད། ལྷ་ལབ་ན་ད་ལྷ་གལ་ཆེན་པོ་དང་ད་མི་ལས་མཐོ་ཡོད་ར། དེ་ནི་ལྷ་དེ་ཚོ་གྲོངས་ཡ་ཡོད་མ་རེད་བསམ། ཤི་ཡ་ཡོད་མ་རེད་ར། ཡ། ཚེ་རིང་པོ་བྱས་རེད་བ། ཨ་ནི་གཟུགས་མཛེས་པོ་བྱས། ཨ་ནི་དྲི་མ་ཞིམ་པོ་བྱས་རེད་བ། ང་ཚོ་འདྲ་བོ་ཡིན་ན་མི་འདྲ་བོ་ག་ཅིག་རེད། གཟུགས་པོ་ལ་པར་ཕིའུམ་གཏོར་དགོས་རེད་བ། དྲི་མ་ཞིམ་པོ་དེ་འདྲ་གཏོར་དགོས་རེད་བ། རེད་མ་རེད། གཞན་པ་ང་ཚོ་གཟུགས་པོ་ལ་ག་རེ་ཅིག་རེད། ཉི་མ་གཉིས་གསུམ་གཟུགས་པོ་མ་འཁྲུས་ན་ང་ཚོ་གཟུགས་པོ་ལ་ག་རེ་ཅིག་རེད། དྲི་མ་རྒྱག་གི་མ་རེད། དྲི་མ་ཁ་གི་རེད་བ། ཨོ། དེ་རེད་ལ། ཨོ་ལ་ད། ཨོ་མེ་ཏོག་ལྷ་མཛེས་ལ་ད་ལ་ད། ཨོ་ངས་ལབ་མེད། བསྟན་འཛིན་ལགས་ཀྱིས་ལབ་ཀྱི་རེད་ལ། དྲི་མ་དེ་ཅག་ཨ་ལ། ཡ་ཁྱད་མི་འདུག་ང་ཚོ་ལྷ་དེ་ཚོ་ལ་གཟུགས་པོ་ལ་རང་བཞིན་གྱི་དྲི་མ་ཞིམ་པོ་ཡོད་རེད། དྲི་མ་ཞིམ་པོ་ལྷ་དེ་ཚོ་ལ་ཡོད་ཨ། གཟུགས་པོ་རང་བཞིན་གྱི་དྲི་མ་ཞིམ་པོ་སྐྱེ་དུས་ཁོ་རང་ནས་རེད་པས། དྲི་མ་ཞིམ་པོ་ཡོད་རེད། ཨ་ནི། ལོ་ལོ་ཡི་འབུམ་འབུམ་དང་སྟོང་ཕྲག་སྟོང་ཕྲག་ཁྲི་ཁྲི་དེ་འདྲ་བསྡད་ཡོད་རེད། ཤི་ཡས་ཡོད་མ་རེད་ཞེ་དྲག་ར། མགྱོགས་པོ་ཤི་གི་མ་རེད། གལ་སྲིད་ད་ཁོ་ལོ་རྒན་གོག་འདྲ་ཆགས་པ་ཡིན་ན། ལྷ་དེ་ཚོ་དཔེ་ལོ་ཆེན་པོ་རྒན་གོག་འདྲ་ཆགས་ཡོད་ན། ཨ་ནི་ཁོ་རང་གི་གཟུགས་པོ་ནང་ལོགས་ཀྱི་དྲི་མ་དེ་ཉུང་རུ་ཉུང་རུ་འགྲོ་རེད་བ། ཨ་ནི་རྒན་གོག་ཆགས་དུས་ཙམ་པ་མདོག་སྙེ་མ་མཛེས་མ་དང་རྫིག་པོ་ཡོད་རེད་བ། འོ་དེ་ཚོ་ཁོ་རང་ཉམས་རུ་ཉམས་རུ་འགྲོ། ཨ་ནི་མི་སོ་སོ་གི་གྲོགས་པོ་གྲོགས་མོ་སྙེ་མ་འཆམ་པོ་ཡོད་རྒྱུ་དེ་ཚོ་ག་ཅིག་རེད། ཐག་རིང་དུ་རིང་དུ་འགྲོ། ཨ་ནི་སོ་སོ་གཅིག་པུ་ལྷག་གི་རེད། འོ་དེ་དུས་དེ་ཞིག་ལྷ་གི་སྡུག་བསྔལ་དུ་བརྗོད་རེད་མ་གཏོགས། གཞན་པ་ལྷ་སྙེ་མ་ནི་ཁོ་རང་ཆུང་ཆུང་ནས་ཁོ་རང་དཔེ་སྐྱིད་པོ་བསྡད་དེ་ངས་ཚང་མ་མཉམ་འཆམ་པོ་མཐུན་པོ་ཡོད་དེ་ངས་འདི་འགྲོ་ཅང་ཅང་འགྲོ་གི་རེད། རྒན་ལགས། ཨའོ། ཨ་ནི། ད་ལྷ། Gods ནོ་ལབ་ཀྱི་རེད་པ། Or deities ནོ། འོ་དེ་གའི་ལྷ་སྐོར་ལ་སྐད་བཤད་དུས་ཞེ་ས་བྱའོ་རེད་པས། ལྷ་དེ་ཚོ་ཤི་གི་རེད་ཨིན་དེ་ཟེར་ནོ་ལབ་འདི་རེད་པས། ལྷ་ལ་དབྱེ་བ་གཉིས་ཡོད་རེད་ད། ལྷ་ལ་འཇིག་རྟེན་པའི་ལྷ་དང་འཇིག་རྟེན་ལས་འདས་པའི་ལྷ་ལ་གཉིས་ཡོད་རེད། ད་ལྟ་ང་སྐད་ཆ་བཤད་བསྡད་དེ་འཇིག་རྟེན་པའི་ལྷ་རེད། འཇིག་རྟེན་ལས་འདས་པའི་ལྷ་ལབ་དུས་ཙམ་པ་ལ་ང་ཚོ་འདི་རེད་བ། ག་ས་དེ་དགྲ་བཅོམ་པ་དང་བྱང་ཆུབ་སེམས་དཔའ་དང་ཨ་ནི་དེ་རྣམ་མཁྱེན་གྱི་གོ་འཕང་ཐོབ་མཁན་གྱི་བཅོམ་ལྡན་འདས་ལ་སོགས་པ་དང་འདི་རེད་བ། དེ་ཚོ་ད་བད་ཁོ་རང་འཇིག་རྟེན་ལས་བརྒལ་ཚར་བ། ངས་ཁ་སང་ལབ་སོང་བ། ལྷ་ཡུལ། འཇིག་རྟེན་གྱི་འཁོར་བ་ནང་ལོགས་ལ། འཁོར་བ་ལ་འཁོར་བ་རིགས་དྲུག་ལ་རིགས་དྲུག་བཞག་རིགས་དྲུག་ལྷ། མི། ལྷ་མ་ཡིན། རེད་བ། དེ་ཚོ་གསུམ་ལ་ག་ལབ་རེད། བདེ་འགྲོ་བདེ་འགྲོ་ལབ། ལྷ། མི། ལྷ་མ་ཡིན། དེ་ཚོ་གསུམ་ལ་ག་རེ་ལབ་ལབ་སོང་། བདེ་འགྲོ། སྐྱིད་པོ་བྱས་ནས་བསྡད་བསྡད་མཁན། ད་ལྟ་ང་ཚོ་བདེ་འགྲོ་ནང་ཡོད། ང་ཚོ་མི་རེད་བ། ང་ཚོ་མི་ཡིན་དུས་ཙམ་པ་ལ་ང་ཚོ་བདེ་འགྲོ་ནང་ཚུད་བསྡད་ཡོད་རེད། ང་ཚོ་ལ་ཞེད་སྣང་དང་འཇིགས་སྣང་ཞེ་དྲག་ཡོད་མ་རེད་བ། རེད་བ། དཔེ་བཞག་ན་དུད་འགྲོ་འདྲ་བོ་ཡིན་ན། དུད་འགྲོ་རི་བོང་འདྲ་བོ་དང་ག་ད་སེམས་ཅན་བྱ་དེ་འདྲ་བོ་དང་ག་རེ་ཡིན་པ་ཡིན་ན་ཁོ་ཚོ་ག་རེ་ཡོད་རེད། ཉི་མ་རྟག་པར་ཞེ་སེམས་ཅན་གཟིག་འདྲ་བོ་དང་འདི་གི་ཟ་ག་ལི་གི་རེད་བསམ་ཞེད་སྣང་གིས་འདི་བསྡད་དགོས་རེད་བ། རེད་མ་རེད། ད་ཕྱི་ལོགས་ལ་ཁ་ལག་འཚོལ་ག་འགྲོ་བ་ཡིན་ན་ཡང་ཁ་ལག་དེ་ག་ཅི་རེད། ད་དཔེ་བཞག་ན་རི་བོང་འདྲ་བོ་ཡིན་ན་ཁ་ལག་འཚོལ་ག་འགྲོ་བ་ཡིན་ན་རེད་བ། ཨ་ནི་ཧོབ་ཏེ་མ་ལ་ཨི་གལ་ཨི་གལ་དེ་བྱ་རྒོད་སླེབས་བྱས་བྱ་རྒོད་དེ་ཚོ་ཁོ་ལ་འཁྱེར་འགྲོ་གི་རེད། རེད་བ། ཨ་ནི་སྤྱང་ཀི་འདྲ་བོ་དང་ཆིབས་སིག་འདྲ་བོ་དེ་འདྲ་བའི་ཁོ་ལ་ཟ་སྲིད་ཀྱི་རེད། རེད་བ། ཁོ་མི་ཚེ་གང་ཚོ་ཉི་མ་ཉི་མ་ཞེད་སྣང་སྒང་ལ་བསྡད་དགོས། དུད་འགྲོ་དེ་ཚོ་ལ་ཡིན་ད། རེད་བ། ང་ཚོ་ཉི་མ་ཉི་མ་ཨེ་འདྲ་ཞེད་སྣང་སྒང་ལ་བསྡད་དགོས་མེད་བ། རེད་མ་རེད། ང་ཚོ། རེད། ང་དེ་རིང་ད་ང་སློབ་གྲྭ་འགྲོ་དུས་ང་ལ་མི་གཅིག་བསད་རེད། ང་ཞེད་ཀྱི་འདུག་དེ་འདྲ་འགྲོ་ཕྱིན་ཞེད་སྣང་གི་ལ་འགྲོ་གི་ཡོད་ཁྱོད་ཚོ། ཞེད་ཀྱི་ཞེད་ཀྱི་འགྲོ་གི་མེད་བ། ཡིན་ནའི་སེམས་ཅན་གཞན་པ་སེམས་ཅན་དུད་འགྲོ་དེ་ཚོ་ཁོ་ཚོ་རྟག་པར་གཅིག་གཅིག་ལ་ཞེད་བསྡད་པ། ག་རེ་བྱས་ནས་ཁོ་ཚོ་གི་ཉེས་པ་སྐོར་ཁོ་ཚོ་གི་སྡིག་པ་སྐོར་ཁོ་ཚོ་གི་ཁ་ལག་ལ་སྡུག་བསྔལ་སྐོར་དེ་འདྲ་འགྲོ་གི་རེད། རྟག་པར་ཞེད་རོ། ཨ་ནི་སོ་སོ་གི་མི་ཚེ་གི་ཆེད་དུ་རོ། བྲོས་ཡ་གི་ཐབས་ཤེས་བཏང་ཡ་འཇོག་རོ་བ། རྟག་པར་གཅིག་ཏུ་ད་མི་ད་ཡིན་ག་རོ་བ། ག་ཅི་ནས་ཤ་བ་འདྲ་བོ་ཡིན་པ་ཡིན་ན། ཤ་བ་འདྲ་བོ་ཡིན་པ་ཡིན་ན་གཟིག་གི་དེ་ཤ་བཏང་གི་རོ་བ་ཁོ་ལ། ཤ་བ་གཟིག་གི་བི་ཁ་མེད། གཟིག་ལ་བི་ཁ་ལག་དགོས་རོ་བ། རོ་བ། གཟིག་ལ་ཁ་ལག་དགོས་རེད་དགོས་མ་རེད། དགོས་རེད། ཨ་ནི་གཟིག་གི་རྩྭ་ད་ཟ་གི་མ་རེད་བ། རྩྭ་དང་ལོ་མ་དང་དེ་འདྲ་ཟ་གི་མ་རེད་བ། མ་རེད། ཟ་གི་མ་རེད། ཤ་ཟན་རེད། ཟ་གི་མ་རེད་བ། ཤ་རང་ཟ་གི་རེད་བ། ཧ་གོ་ཡོད། གཟིག་གི་རྩྭ་ཟ་གི་མེད་ཧ་གོ་ཡོད། ཧ་གོ་ཡོད་ག་ལ། ཧ་གོ་ཡོད་ག་ལ། འོ་ཅི་ཅང་གི་ཁ་ལ་རྩྭ་ཇུ་དེ་འདྲ་ཟ་གི་རེད་ཅེ་ཧོ། གཟིག་ཁོ་རང་རང་བཞིན་ཁོ་རང་ག་རེ་ཤ་ཟ་མཁན་རེད། ཨ་ནི་ཤ་བ་ཁོ་རང་ག་རེ་རྩྭ་ཟ་མཁན་རེད། ཤ་བ་རྩྭ་ཟ་མཁན་ཡོད་དུས་ཙམ་པ་ཤ་བ་ལ་འཇིགས་སྣང་ག་རེ་ཡོད་རེད་ལབ་ན། ད་དེ་རིང་ད་ང་ལ་གཟིག་གི་དེ་ཤ་བཏང་གི་རེད། དེ་བཞིན་ཁོ་ཚོས་རྩྭ་ཏིས་ཤིག་ཁ་ལ་ས་ལ་སྒུར་སྒུར་བྱས་ནས་རྩྭ་ཏིས་ཟ་བ་དང་ལམ་སང་མགོ་ཡིན་འདྲ་ཡ་བཅག་གི་མི་འདུག་མགོ་ཡིན་འདྲ་ཡ་བཅག་མ་བཏང་བྱེད་ཀྱི་འདུག་ག་རེ་བྱེད་དགོས་རེད། གཟིག་འདུག་པས་བཅག་ཡོད་རེད། གཟིག་འདུག་མི་འདུག་ལྟ་དགོས་རེད་བ། གཟིག་གཅིག་པུ་མ་རེད། ད་གཟིག་གཅིག་པུ་ད་མ་རེད་དེ། ཡིན་ན་ཁོ་ལ་ཟ་མཁན་འདྲ་བོ་དང་ཁོ་ལ་དེ་ཤ་བཏང་མཁན་དེ་འདྲ་འདུག་མི་འདུག་ལྟ་དགོས་རེད། འོ་དེ་ག་རེ་བྱས་ནས་ལྟ་དགོས་རེད། སེམས་པ་ལ་ག་རེ་ཡོད་རེད་ཁོ་ལ། ཞེད་སྣང། ཞེད་སྣང་དང་འཇིགས་སྣང་དེ་འདྲ་ཡོད་རེད་བ། རྒན་ལགས་ཞེད་སྣང་དང་འཇིགས་སྣང་གཉིས་དོན་དག་གཅིག་པ་མ་རེད་བ། གཅིག་པ་རེད། གཅིག་པ་རེད། ད་ཞེད་སྣང་དེ་འདྲ་ཡོད་དུས་ཙམ་པ་ལ། ཁོ་ར་འོ་དེ་ར་སྐར་མ་གཅིག་གཅིག་ལ་ཨེ་འདྲ་མགོ་ཡར་བཅག་དེ་དགོས་ན་ཁོ་ལ་འཇིགས་སྣང་ཡོད་པའི་རྟགས་རེད་བ། ཞེད་སྣང་ཡོད་པའི་རྟགས་རེད་བ། ཁོ་འོ་དེ་ཉི་མ་རྟག་པར་ཞིག་འགྲོ་བསྡད་དགོས་མ་རེད། ར། འོ་དེ་འཇིགས་སྣང་དང་ཞེད་སྣང་དེ་ཁོ་ཉི་མ་རྟག་པར་ཞིག་འཁྱེར་བསྡད་དགོས་རེད་བ། ངས་ལབ་རྒྱུ་མགོ་ཚོས་དེ་ཁྱོད་ཚོ། ཚོས་དེ་ག་ལ། འོ་དུད་འགྲོ་ལ་སྡུག་བསྔལ་འོ་དེ་ཡོད་རེད། དུད་འགྲོ་ལ་དཔེ་རྟག་པར་ཞིག་ར་ཞེད་སྣང་དང་འཇིགས་སྣང་འཁྱེར་ནས་ར་འགྲོ་བསྡད་དགོས་རེད། ད་ཁ་ད་ཁ་མེད་གལ་སྲིད། གཟིག་དེ་བས་གཟིག་དེ་ལ་ག་རེ་ཞེད་སྣང་ཡོད་རེད། ཁོ་གཟིག་རེད། མ་རེད་ད། གཟིག་དེ་རོ། གཟིག་དེ་ག་རེ་རེད། གཟིག་ཤ་བ་དེ་ལ་ག་རེ་ཞེད་སྣང་ཡོད་ན་གཟིག་གིས་ང་ལ་བསད་ཀྱི་རེད་བསམ་ནས་ང་ལ་ཞེད་སྣང་ཡོད་རེད་བ། ད་གཟིག་དེ་ལ་ག་རེ་ཞེད་སྣང་ཡོད་རེད་ན་གཟིག་པའི་དུད་འགྲོ་རེད་བ། ར་གཟིག་པའི་སེམས་ཅན་ནང་ལ་ཚུད་ཀྱི་ཡོད་རེད་བ། ཚུད་ཀྱི་ཡོད་རེད། ཨོ་འགལ་ལ། གཟིག་སེམས་ཅན་ནང་ལ་ཚུད་ཀྱི་ཡོད་རེད། ཚུད་ཀྱི་ཡོད་རེད། མི་ཡང་སེམས་ཅན་ནང་ཚུད་ཀྱི་ཡོད་རེད་ད། Like tigers, they say that they kind of like food, they don't, they eat. ད་གལ་སྲིད་ཁོ་རེད་བ། ཁོ་གིས་ཤ་བ་དེ་ཟིན་མ་ཐུབ་ན། ཤ་བ་དེ་བསད་མ་ཐུབ་ན། ཁོ་རང་གྲོད་ཁོག་ལྟོགས་ནས་ཤི་བ་མ་ཟད་ཁོ་རང་གི་སྤུ་གུ་དེ་ཚོ་དང་ཁོ་གི་སྐྱེ་དམན་དེ་ཚོ་པའི་གྲོད་ཁོག་ག་ཚོད་རེད། སྟོང་པ་ལྷག་ཡོད་རེད་བ། རེད་བ། སྟོང་པ་ལྷག་ན། སྟོང་པ་ལྷག་ན་ག་རེ་བྱེད་རེད། དང་པོ་ཁོ་རང་སྤུ་གུ་ཤི་གི་རེད། རྗེས་ལ་ཁོ་རང་སྐྱེ་དམན་ཤི་གི་རེད། རྗེས་ལ་ཁོ་རང་སྐམ་པོ་སྐམ་པོ་ཆགས་ནས་ཁོ་རང་གཅིག་པུ་ལྷག་རེད། སྐམ་པོ་སྐམ་པོ་ཆགས་ནས་ཁོ་རང་ཤི་འགྲོ། གང་ཟེར་ན། གཟུགས་པོ་སྐྱོ་བོ་ཆགས་ཁ་ལག་མ་རག་བྱས་ན་ཨ་ནི་ཁོ་ཤི་ཀར་བི་བྱེད་ཐུབ་མ་རེད་བ། ར་ཧན་ཊིང་ཧན་ཊིང་བྱེད་ཐུབ་མ་རེད། རྔོན་པ་རྒྱབ་ཐུབ་མ་རེད་བ། རེད་མ་རེད། གཟུགས་པོ་སྐྱོ་བོ་ཡོད་ན་ཧན་ཊིང་བྱེད་ཐུབ་རེད། བྱེད་ཐུབ་མ་རེད། བྱེད་ཐུབ་མ་རེད་བ། ཨ་ནི་འོ་དེ་ཁོ་འོ་དེ་ཞེད་སྣང་ཡོད་རེད་ཡ། རྒན་ལགས། གཟིག་དེ་བཙུན་མོ་ལ་ཞེད་སྣང་ཡོད་མ་རེད་བ། ག་རེ་ལ་ཞེད་སྣང་ཡོད་མ་རེད། མི། མི་ལ། མི་ལ་ག་རེ་ཞེད་སྣང་ཡོད་རེད་ན་མི་ལ་སྐྱེ་རྒ་ན་འཆི་གི་ཞེད་སྣང་ཡོད་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སྡུག་བསྔལ། སྐྱེ་བ་དང་རྒ་བ་དང་ན་བ་དང་ཨ་ནི་ཤི་བ། འོ་དེ་ལ་སྡུག་བསྔལ་ཡོད་རེད་ལབ་གོ། ན་ཤི། འོ་ལགས་སོ་རྒན་ལགས། སྐྱེ་བ་ལ་དུས་ཙམ་པ་ལ་ང་ཚོ་སྤུ་གུ་དེ་ཚོ་ཨ་མའི་མངལ་ནས་སྐྱེ་བ་དང་ཁ་ཅིག་ངུ་གི་འདུག་བ། ཝེ་ཝེ་ངུ་གི་འདུག་བ། ཁྱོད་ཚོ་ཨེ་འདྲ་སྤུ་གུ་མཐོང་མྱོང་ཡོད། ཨ་མའི་མངལ་ནས་སྐྱེ་བ་དང་ག་ར་ཧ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 ་ལབ་ནས་གད་མོ་ཤོར་མཁན་དེ་འདྲ་མཐོང་མྱོང་ཡོད། མཐོང་མྱོང་མེད་རྒན་ལགས། མཐོང་མྱོང་མེད། ག་ཅི་ནས་ངུ་གི་རེད། ཁོ་སྐྱེ་བ་དང་ག་ར་ཨོ་ད་ང་ཨ་ཚ་ཨུ་ཚུགས་ལབ་དཔེ་ཡ་ཚ་པོ་རེད། ད་ཁོ་སྐྱིད་པོ་ཡོད་མ་རེད། ག་རེ་སྐྱེ་དུས་ཁོ་རང་ནས་དང་པོ་ཨ་མའི་མངལ་དེ་དཔེ་སོབ་སོབ་སྒང་ལ་སླེབས་བསྡད་རེད་བ། ཨ་མའི་མངལ་ནས་སོབ་སོབ་ནས་མར་ཕྱི་ལོགས་ཐོན་དུས་ཙམ་པ་ལ་ཨ་ནི་དཔེ་དྲག་པོ་ཧར་པོ་རེད་བ། དེ་བྱས་ནས་དེ་འདྲའི་སྒང་ལ་སླེབས་པ་དེ་ཁོ་རང་དཔེ་ཁོ་རང་ངུ་ཤོར་འགྲོ་གི། སྐྱིད་པོ་ཡོད་མ་རེད་དོ། དེ་བྱས་ནས་ཁོ་སྐྱེ་བའི་སྡུག་བསྔལ་ལ་དང་པོ་ཁོ་རང་ང་ཚོ་སྐྱེ་བའི་སྡུག་བསྔལ་དེ་ཡོད། ཨ་ནི་རྗེས་ལ་རྒ་བའི་སྡུག་བསྔལ། རྒ་བའི་ལབ་དུས་ཙམ་པ་ལ་རྒན་གོག་ཆགས་ཡ། ང་ཚོ་པོར་ཏོ་མོར་ཏོ་ཆགས་ཀྱི་རེད་བ། སྐེད་པ་སྒུར་སྒུར་ཆགས་ཀྱི་རེད། མཇུག་མ་ཨ་ནི་ལག་རྟེན་འཁྱེར་དགོས་ཐུག་གི་རེད། སོ་ཕིག་གི་རེད་རེད་བ། སོ་ཕིག་གི་རེད། ཨ་ནི་འདི་གི་རྗེས་ལ་ག་རེ་བྱེད་ཀྱི་རེད། གཡེར་མ། ཤ་དེ་ཚོ་པུ་ར་གཡེར་མ་འཁུམ་གྱི་རེད་བ། རེད་མ་རེད། གཡེར་མ་འཁུམ། ཨ་ནི་སྐྲ་པུ་ར་དཀར་པོ་དཀར་པོ་ཆགས། འོ་དེ་ཚོ་ཚང་མ་རྒན་གོག་ཆགས་པའི་གི་སྡུག་བསྔལ་རེད་ལབ་དགོས་རེད། ཨ་ནི་རྒན་གོག་ཆགས་ཚར་ན་ག་ཅི་རེད། ནད་ན་ཚ་ཕོག་གི་རེད་བ། ན་ཚ་མང་དྲགས་ཕོག་གི་རེད་བ། ཁ་ལག་འདྲ་མི་འདྲ་ཟ་ཆོག་མ་རེད་ར། ཅི་ནི་ཟ་ཆོག་མ་རེད། ཚྭ་ཟ་ཆོག་མ་རེད་ར། ཤ་དང་དེ་ཚིལ་ལུ་དེ་འདྲ་དང་སྣུམ་རིགས་ཞེ་དྲག་ཟ་ཆོག་མ་རེད་ལབ་ནས། དེ་ཟ་མ་ཆོག་པ་མང་པོ་འདྲ་བོ་ཅིག་དང་ཨ་ནི་ནད་ན་ཚ་མང་པོ་ཞེ་པོ་ཅིག་ཕོག་ལི་རེད་བ། ད་ལྟ་ང་ཚོ་ཕོག་གི་མ་རེད། ང་ཚོ་གཞོན་གཞོན་རེད་བ། གཞོན་གཞོན་ཡིན་དུས་ཙམ་པ་ནད་ན་ཚ་ད་ལྟ་ཕོག་པ་ཡིན་ནའི་ལམ་སང་དྲག་ཆོག་ཆོག་འགྲོ་གི། ག་ཅི་ན་ན་ང་ཚོའི་ནང་ལོགས་གཟུགས་པོ་འདི་ད་ལྟ་ཤུགས་ཡོད་རེད་བ། སྟོབས་ཡོད་རེད་བ། གསར་པ་གསར་པ། ག་ལབ་ད་གཞོན་གཞོན་རེད་བ། གསར་པ་གསར་པ་ཡིན་དུས་ཙམ་པ་གཞོན་གཞོན་ཡིན་དུས་ཙམ་པ་ལ་ཊེ་ཀལ་བྱེད་ཐུབ་ཀྱི་ཡོད་རེད། འོ་དེ་ན་ཚ་ལ་ག་རེ་བྱེད་དགོས་རེད། ག་ལབ་ད་འཛིང་ཐུབ་ཀྱི་ཡོད་རེད་ད། ན་ཚ་དེ་མཉམ་པོ་ང་ཚོ་གཟུགས་པོ་གི་དབང་པོ་བརྗོད་ར་འོ་དེ་འཛིང་ཐུབ་ཀྱི་ཡོད་རེད། ད་མཇུག་མ་རྒན་གོག་ཆགས་དུས་ཙམ་པ་ལ་དབང་པོ་དེ་ཚོ་སྐྱོ་བོ་ཆགས་འགྲོ་གི་རེད་བ། ང་ཚོ་མིག་ཡིན་ན་ཡང་མཐོང་ལ་མ་མཐོང་ལ། ཨམ་ཅོག་ཡིན་ན་ཡང་གོ་ལ་མ་གོ་ལ། རེད་མ་རེད། སྐད་ཆ་ཡིན་ན་ཡང་བཤད་ཐུབ་ལ་མ་ཐུབ་ལ། རེད་མ་རེད། ཨ་ནི་ཆགས་ཀྱི་རེད་ཆགས་ཀྱི་མ་རེད་རྒན་གོག་ཆགས་དུས། རེད་རེད་རྒན་ལགས། འོ་དེ་ཆགས་དུས་ཙམ་པ་ལ་ང་ཚོ་དབང་པོ་དེ་རང་བཞིན་ག་རེ་ཆགས་དགོས་རེད། སྐྱོ་བོ་ཆགས་འགྲོ་དགོས། སྐྱོ་བོ་ཆགས་དུས་ཙམ་པ་ལ་ཨ་ནི་ང་ཚོ་ནད་ན་ཚ་ཅིག་སླེབས་རེད་བ། མཇུག་མ་ནད་ན་ཚ་ཅིག་སླེབས་དུས་ཙམ་པ་ལ་འོ་དེ་མཉམ་པོ་ང་ཚོ་འཛིང་ཐུབ་ཀྱི་མ་རེད། ང་ཚོ་གི་དབང་པོ་དེ་འཛིང་ཐུབ་ཀྱི་མ་རེད། འཛིང་མ་ཐུབ་དུས་ཙམ་པ་ལ་ནད་ན་ཚ་ལྷག་བསྡད་ཡོད་ཀྱང་ང་ཚོ་གཟུགས་པོ་ནང་ནད་ན་ཚ་ཆེ་རུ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 ་འགྲོ་ནས་ལྷག་ཨ་ནི་མཇུག་མ་སྡུག་བསྔལ་ལ་ག་རེ་ཡོད་རེད་ལབ་ན་ཤི་བའི་སྡུག་བསྔལ། ན་ཚ་དེ་ན་གི་ན་གི་ཨ་ནི་ང་ཚོ་ཤི་འགྲོ་ད། གོ་སོང་ཟེར། འོ་དེ་ང་ཚོ་ལ་སྡུག་བསྔལ་ཡོད། མི་ལ་འོ་དེ་སྡུག་བསྔལ་ཡོད། ད་ཤི་དུས་ཙམ་པ་ལ་ཡང་ག་རེ་ཡོད་རེད་ལབ་ན་གལ་སྲིད་ཁྱོད་རང་གིས་ལས་ཀ་ཡག་པོ་འདྲ་བོ་བྱས་བྱས་ཁ་ས་འགྱོད་པ་མེད་འགྱོད་འདྲ་བོ་བྱེད་ར། རེག་རེཊ་ལབ་ར་ཨིན་ཇི་གི་རེག་རེཊ་མེད་འགྱོད་འདྲ་བོ་ཡིན་པ་ཡིན་ན་ཨ་ནི་ཏོག་ཙམ་ཅིག་སྐྱིད་པོ་ཡོད་རེད་མ་གཏོགས་གཞན་པ་འགྱོད་པ་ཡོད་པ་ཡིན་ན་ད་ངས་འདི་བྱས་ན་ཏག་ཏག་ཡིན། ང་མ་ཤི་སྔོན་ལ་ཕན་འདི་བྱས་ན་ཏག་ཏག་ཡིན་ཨེ་འདྲ་འདྲ་བོ་བསམ་པ་སེམས་ཀྱི་སེམས་པ་བསམ་གྱི་བསམ་གྱི་འགྱོད་པ་སྐྱེ་སྐྱེ་སྐྱེ་ཤི་བ་ཡིན་ན། ཨ་ནི་ཁྱོད་རང་རྣམ་ཤེས་དེ་ག་ཅི་རེད། ཁྱོད་རང་རྣམ་ཤེས་དེ་འདྲའི་བར་དོ་གི་ལ་ལྷག་དེ། ཨ་ཟེ། ཁ་སང་དེ་པིག་ཅར་དེ་འདྲ་ཨིན་ཇི་པིག་ཅར་ཁ་ཤས་དེ་འདྲ་འདུག་ཨ། ཁང་པ་དེ་འདྲའི་ནང་ལོགས་ལ་གདོང་རིས་དེ་འདྲ་མི་འདུག་ཁང་པ་རྙིང་པ་དེ་འདྲ་ལ་གདོང་རིས་དེ་འདྲ་འདུག་ཆུ་ཚོད་ལྟ་གི་གདོང་རིས་དེ་མོ་དེ་འདྲ། Conjuring. འོ་དེ་གདོང་རིས་དེ་ཚོ་ལྟ་ད། ཁོ་ཚོ་ཁང་པ་རྙིང་པ་དེ་ལ་ག་ཅི་ལྷག་བསྡད་ཡོད་རེད་འོ་དེ་གདོང་རིས་དེ་ཚོ། ཧ་གོ་མེད། རེག་ཡོད་ར་ཁོ་ན་ལའིཕ་ནང་། ཨོ་ཁོ་རང་གི་ནང་རེད་བ། ཁོ་རང་གི་ནང་ཡོད་དུས་ཙམ་པ་ཁོ་རང་གི་ནང་དེ་ལ་ཆགས་པ་སྐྱེས་བསྡད་བསྡད་ཡོད་རེད་བ། འདི་ངེད་ཀྱི་ནང་རེད། ད་འོ་འདི་ནང་འདི་ང་ཤི་ཚར་ན་སུ་གིས་བདག་པོ་རྒྱག་གི་རེད། འགྱོད་པ་འདྲ་བོ་སྐྱེས་སེམས་པ་མ་སྐྱིད་པའི་ངོས་ནས་ཀྱི་ཨ་ནི་ཤི་འགྲོ་ཡ་ཡོད་རེད་བ། ད་འོ་འདི་ཤི་འདི་ཤི་དུས་ཙམ་པ་ལ་ཁོ་རང་རང་བཞིན་གྱི་སེམས་པ་འདི་ག་རེ། ཁོ་རང་གི་ནང་དང་ཁོ་རང་གི་ཅ་ལག་དེ་འདྲ་ལ་དེ་འདྲ་འཁོར་བསྡད་ཀྱི་རེད། འོ་དེ་བྱས་ན་ཨ་ནི་མི་ཁ་ཤས་ད་ལྟ་མི་ཤི་ས་ཆོད་དེ་ཚོའི་གི་ཁང་པ་དེ་འདྲ་ལ་ཉོ་དུས་ཙམ་པ་ལ་ཨ་ནི་ཁོ་ཚོ་ཁ་ཅིག་ཏུ་མི་གསར་པ་སླེབས་མཁན་གྱི་ཁང་པ་དེ་མི་ཁང་པ་ནང་ལ་མི་གསར་པ་སླེབས་མཁན་དེ་ཚོ་ཨ་ནི་ཁོ་ཚོ་མཚན་ལ་མྱང་གི་འདུག་ཨ། པིག་ཅར་དེ་འདྲ་ནང་འདུག་ཨ། མང་པོ་འདུག་ཨ། ཁོ་ཚོ་མཚན་ལ་མང་པོ་མྱང་གི་འདུག་ཨ། ཁ་ཚ་སའིན་འདྲ་བོ་སྟོན་གི་འདུག་གདོང་འདྲེ་ཡོད་པའི་གི་སའིན་འདྲ་བོ་སྟོན་གི་འདུག་ཨ། གློག་བི་ལིབ་བྱས་འགྲོ་དང་གློག་བིབ་བིབ་བིབ་འགྲོ་བྱས་འགྲོ་དང་། ཨ་ནི་ག་རེ་ཟེར་ཤེལ་སྒོ་དེ་ལ་ཨ་ནི་ཡར་དཀྲུག་དཀྲུག་དང་མར་དཀྲུག་དཀྲུག་ཨེ་འདྲ་འགྲོ་བྱེད་དུས་ནི་ཨེ་འདྲ་ཞེད་སྣང་ཚ་པོ་དེ་འདྲ་འདུག་ཨ་སའིན། འོ་དེ་ཚོ་ཚང་མ་ག་རེ་བྱུང་དགོས་རེད། ཁོ་རང་གདོང་འདྲེ་ཁོ་རང་གི་རྣམ་ཤེས་དེ་འོ་དེ་ཁང་པ་དེ་ལ་ཆགས་བསྡད་ཡོད་ད། ཆགས་བསྡད་ཡོད། ཆགས་བསྡད་ལབ་ན་ཨེ་ཊེཆ་ཨེ་ཊེཆ་བྱས་ཏེ་ཁོ་འདི་ཁང་པ་དེ་གཡུག་ཐུབ་ཀྱི་ཡོད་མ་རེད། འོ་དེ་རྣམ་ཤེས་དེ་ག་ཅིག་དགོས་རེད་ན་ཁོ་རང་ཁང་པ་དེ་གཡུག་ཐུབ་ཀྱི་ཡོད་མ་རེད། གོ་ཚོད་ཟེར། ཨོ་ཐོས་སོང་། འོ་དེ་ཅིག་ཡ། ཨ་ནི་རྒན་ལགས། ཨོ་ལེས་ཨའོ། ཨ་ནི་ང་ལ་དྲི་བ་ཡང་མང་པོ་ཅིག་ཡོད། འདི་མི་དེ་གྲོངས་ཚར་དུས་ཉི་མ་49་ཅིག་ལབ་ཀྱི་འདུག་ང་ཚོའི་བོད་པའི་གི་ཆོས་ནང་འོ་དེ་ག་རེ་རེད་པས། ཉི་མ་49་ག་ཅིག་དེ་ ཁྱབ་པ་ད་ཡོད་མ་རེད། ཉི་མ་49་རང་བསྡད་དགོས་རེད་ལབ་དེ་ཁྱབ་པ་ད་ཡོད་མ་རེད། མི་ཁ་ཤས་བསོད་བདེ་བསོད་ནམས་ཡག་པོ་བསགས་མཁན་མི་བཟང་པོ་དེ་འདྲ་ཡོད་པ་ཡིན་ན་ལམ་སང་སྐྱེ་བ་ལེན་འགྲོ་གི་རེད། ཧ་གོ་སོང་། ཤི་བ་དང་སང་ཉིན་དེ་ག་རང་ལ་སྐྱེ་བ་གཞན་པ་ཅིག་ལ་ལེན་འགྲོ་གི། གང་ཟེར་ན་ཁོ་བར་དོ་ལ་འཁྱམ་དགོས་མ་རེད། ཉི་མ་49་དེ་བར་དོ་ལ་འཁྱམ་བསྡད་ཀྱི་ཡོད་རེད་ལ། བར་དོ་ལ་ད་བསམ་པ་ཧ་གོ་ཡོད། ཤི་ཚར་བའི་རྗེས་དང་མ་སྐྱེ་སྔོན་གྱི་ས་ཆ་ཅིག་ཡོད་རེད་བ། ཁྱོད་རང་ཤི་གི་རེད་བ། ཤི་ཚར་བའི་རྗེས་ལ་ཁྱོད་རང་སྐྱེ་བ་གཞན་པ་ཅིག་ལེན་གྱི་མ་རེད་བ། མ་ལེན། སྐྱེ་བ་གཞན་པ་ཅིག་མ་ལེན་སྔོན་གྱི་ས་གཅིག་མ་བར་དོ་གཅིག་མ་ཅིག་ཡོད་མ་རེད་བས། འདི་ལ་བར་དོ་ལབ། བར་དོ། འོ་འདི་བར་དོ་འདི་རེད་བ། ང་ཚོ་འཁོར་བ་རིགས་དྲུག་ཡོད་རེད་ལབ་སོང་བ། འཁོར་བ་རིགས་དྲུག་ལྷ་མི་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་འགྲོ་ལབ་ལབ་མ་ཟད། འོ་འདི་སུ་དྲུག་ཀ་ལ་ཡོད་རེད། འོ་འདི་བར་དོ་འདི། འགོ་ཚུགས་དེ་ངས་ག་ལ་ཡོད་དོ། ལྷ་མི་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་འགྲོ་ལབ་སོང་བ། འོ་འདི་དྲུག་ཀ་ལ་བར་དོ་ཡོད་རེད། ད་འོ་འདི་བར་དོ་འདི་ག་རེ་ཟ། ཁྱོད་རང་ཤི་ཚར་བའི་རྗེས་ཀྱི་དུས་དང་ཁྱོད་རང་སྐྱེ་བ་གཞན་པ་མ་ལེན་གྱི་དུས་སྦྱོར་བ། འོ་དེ་དཀྱིལ་མ་གི་ད་ག་ལ་དུས་ཚོད་སྦྱོར་བ། དུས་ཚོད་ཊའིམ་སྦྱོར་བ། འོ་དེ་ལ་བར་དོ་བར་དོ་ལབ། ད་དེ་བར་དོ་དེ་རེད་བ། པུ་ར་ནག་ཁུང་ནག་ཁུང་རེད་ཁྱོད་རང་། གཞུང་གཞིར་བཟུང་ལྟ་བ་ཡིན་ན། ནང་པའི་གི་གཞུང་གཞིར་བཟུང་ལྟ་བ་ཡིན་ན། ནག་ཁུང་ནག་ཁུང་རེད། ད་ལྟ་ཀོན་ཇུ་རིང་ནང་ལོགས་ལ་ནག་ཁུང་ནག་ཁུང་ལུགས་སྟོན་གི་མི་འདུག་ཀོན་ཇུ་རིང་ལྟད་མོ་ལྟ་ཡིན་ན། ཀོན་ཇུ་རིང་དེ་རེད་བ་ནང་ཆོས་དང་དཔེ་འབྲེལ་བ་ཡོད་ད། ཀོན་ཇུ་རིང་ཆུ་ཚོད་ལྟ་བ་ཡིན་ན། ཡོད་ད་ཡིན་གྱི་ལ། ཀོན་ཇུ་རིང་ལ་ཡིན་ཏེ་ཆུ་ཚོད་ལྟ་བ་ཡིན་ན་རེད་བ། དེ་ནང་ཆོས་ཀྱི་བར་དོ་བཤད་ཚུལ་དང་དཔེ་མཐུན་པོ་ཡོད། ནག་ཁུང་ནག་ཁུང་རེད། ནག་ཁུང་ནག་ཁུང་རེད་བ། ནག་ཁུང་ནག་ཁུང་བྱས་ཨ་ནི། སྒྲ་གཅིག་པུ་གོ་ཡ་ཡོད། སྒྲ་གཅིག་པུ་ཏིས་ཏིས་གོ་གི་རེད། ཨ་ནི་ཐག་རིང་པོ་ནས་འོད་ཏིས་ཏིས་མཐོང་གི་རེད། འོ་དེ་འོད་དེ་ག་རེ་རེད་ལབ་པ་ཡིན་ན། ཁྱོད་རང་ཤི་ཚར་བའི་རྗེས་ལ་ཁྱོད་རང་གི་ནང་མི་དེ་ཚོས་ཕྱག་ཆེན་པོ་བྱེད་ཀྱི་རེད་བ་ཁྱོད་ལ། ཕྱག་ཆེན་པོ་བྱེད་དུས་ཙམ་པ་མཆོད་མེ་འདྲ་བོ་སྤར་གི་མ་རེད། མཆོད་མེ། རེད་གི་ལ། མཆོད་མེ་རྒྱ་ཚ་འདྲ་བོ་སྤར་གི་རེད་བ། འོ་དེ་མཆོད་མེ་གི་འོད་དེ་ཕ་གི་ལ་མཐོང་གི་འདུག་ད་འོ་དེ་མཆོད་མེ་དེ་གིས་ཁྱོད་ལ་ག་རེ་བྱེད་ཀྱི་རེད་ལབ་ན། ཁྱོད་ལམ་ཁ་སྟོན་གྱི་རེད། ལམ་ཁ། ཁྱོད་རང་རེད་བ། ཁྱོད་རང་ད་མཇུག་མ་ཤི་ཚར་རེད་བ། ཁྱོད་རང་འདི་ཀླད་པ་ནང་བཞག་མ་འདུག་ཁྱོད་ཚོ་མཇུག་མ་ཤི་བ་ཡིན་ན། ཤི་ཚར་བའི་རྗེས་ལ་རྣམ་ཤེས་ཡོད་རེད་བ། རྣམ་ཤེས་དེ་ག་དུས་ནས་རེད་བ། འོད་དེ་རྐུབ་ལ་འགྲོ་ཡ་རེད་ད། འོད་དེ་རྐུབ་ལ་འགྲོ་ཡ་རེད་ད། མ་ཤེས་ན་ཁྱོད་རང་ཚོ་ཧ་གོ་གི་རེད། ག་ཚོད་ནས་ཤི་ཚར་བའི་རྗེས་ལ་རེད་བ། ཁྱོད་རང་གཡས་གཡོན་པོ་ར་ནག་པོ་ནག་པོ་ཡོད་དུས་ཙམ་པ་ལ་འོད་གཅིག་གཅིག་པོ་ཆུང་ཆུང་ཞིག་མཐོང་བ་ཡིན་ན། འོ་དེ་འོད་དེ་ག་རེ་རེད་བསམ་ནས་ཁྱོད་རང་གི་ཀུ་རི་ཡོ་སི་ཊིའི་ངོས་ནས་འགྲོ་ཤེས་ཡོད་ཙང་རང་བཞིན་རེད། ད་ཁྱོད་རང་ཚོ་ལབ་དགོས་མ་རེད་ད། རེད་བ། མི་ཁོ་རང་རང་བཞིན་རེད་བ། ནག་ཁུང་ནག་ཁུང་འདི་ལ་ཁྱོད་འོད་རེ་ཏིས་མཐོང་ན་འོ་དེ་འོད་དེ་ལ་རྐུབ་ལ་འགྲོ་གི་རེད་བ། འོ་ཕྱི་ལོགས་ཐོན་ས་གི། ཕྱི་ལོགས་ཐོན་ས་གི་ལམ་ཁ་འགྲོ་གི་རེད་བསམ་ནས་འགྲོ་གི་རེད་བ། གོ་ཚོད་ཚོད། ཡ་ལ། ཨའོ། མ་འདུག like གློག་དེ་ཚོ་མ་འགྲོ་དེ་ག་ཆེ་རེད། གློག་དེ་ཚོ་མ་མཐོང་ན་རེད་བ། ད་ཁྱོད་རང་བསོད་བདེ་བསོད་ནམས་མེད་པའི་རྟགས་བྱུང་། ཁྱོད་རང་འགྲོ་བསྡད་རེད། ཁྱོད་རང་འགྲོ་བསྡད་རེད། ཁྱོད་རང་བསོད་བདེ་བསོད་ནམས་མེད་རེད། ཨ་ནི་ཁྱོད་རང་ད་ཨེ་རེད། ཁྱོད་རང་གི་སྡིག་པ་ལས་མང་པོ་བསགས་པའི་རྟགས། ཁྱོད་རང་ཞག་49་ཐམ་པ་ཁྱོད་རང་ཨེ་འདྲ་རང་ནག་ཁུང་དེ་ལ་འཁོར་ར་འཁོར་བསྡད་རེད་ད། ཨོ་ཟེ། ནི་ཨ་ཕ་ཨ་མ་དེ་ཚོ་གིས་ཁྱོད་རང་གི་ཕྱག་ཆེན་པོ་དང་མཆོད་མེ་ག་ཚོད་སྤར་བ་ཡིན་ན་ཡང་ཁྱོད་རང་གིས་མཐོང་གི་མ་རེད། འོ་དེ་འོད་དེ་ཁྱོད་ཀྱིས་མཐོང་གི་ཡོད་མ་རེད། ཁྱོད་རང་གིས་སྡིག་པ་མང་པོ་བསགས་ཚར་བ། སྡིག་པའི་གི་པུ་ར་ནག་ཁུང་གིས་བཀབ་བཞག་ཡོད། Bye bye. ཡ་ཡ། འདི་ང་ཚོ་རྗེས་ལ་སྐད་བཤད། ཞབས་པད་བརྟན་པར་ཤོག།